ད་ག་ད་སེམས་ལ་འགུལ་སྐྱོད་ཐེབས་ཟེར་ཡ་དེ་དང་དུ་བླངས་ནས་འགུལ་སྐྱོད་ཐེབས་ཤིག་དགོས་རེད་བ། དང་དུ་བླངས་ཟེར་ཡ་དེ་ལ་དེའི་ཡོན་ཏན་མཐོང་ནས་དེ་ལ་དང་བའི་དད་པ་སྐྱེ་དགོས་རེད་བ། དེ་ལ་ཐོས་པ་ཤེས་དགོས། ཐོས་པས་དེའི་སྐྱོན་དང་ཡོན་ཏན་དེ་ཡག་པོ་ཤེས་པ་བྱས། ཨེ་ནི་དངོས་གནས་དོན་གཉེར་ཞིག་ལས་ད་འདུག་ཟེར་ནས་ཕར་འདྲིས་ཤིང་གོམས་པར་བྱས་ཡོང་དུས་རིམ་པས་རིམ་པས་ཀྱིས་ཅིག་བདུན་ཕྲག་གཅིག་ནང་ད་ཁག་པོ་ཞེ་དྲག་རེད། ཡིན་ནའི་ཁོ་ཏོ་གོམས་ཡོང་པ་ཡིན་ན་མུ་མཐུད་ནས་གོམས་པ་ཡིན་ན་ཨེ་ནི་ལོ་གཅིག་ལོ་ལྔ་ལོ་10 ལོ་20 30 དུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་རིམ་པས་རིམ་པས་ཀྱིས་སེམས་ལ་ཡ་ཁོ་པའི་ཁ་སོ་སྣུམ་ཞུགས་པ་སྣུམ་ཐིགས་བརྒྱབ་པ་ནང་བཞིན་ཁོ་རིམ་པས་རིམ་པས་ཁོའི་ནུས་པ་དེ་ཕར་ཆེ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 ར་འགྲོ་བསྡད་མཁན་ཅིག་དེ་ཏན་ཏན་ཡོང་ཡག་འདུག་ག་ད་ག་ཅི་ད་ངས་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་རེད། ད་ས་དེ་འདྲ་ཡིན་དུས་གང་ལྟར་གོམས་འདྲིས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གོམས་འདྲིས་ཡོང་བ་ལ་ཡང་གོམས་པ་བྱེད་སའི་ཡུལ། གོམས་པ་བྱེད་པའི་འབྲས་བུ་དེའི་དེ་ཡག་པོ་ཞིག་བློ་ལ་ཤར་བ་བྱས་བྱས། ཨེ་ནི་གོམ་པ་རིམ་གྲོ་བྱེད་འདུག་སེ་འགྲོ་གི་ཡིན་ན། ཨེ་ནི་ཚེ་འདི་ཅིག་དགའ་རོགས་ཅིག་པའི་རྒྱུས་ཡོད་རུ་ཆགས་བརྟན་པོ་རུ་ཆགས་པ་ཡིན་ན་ཚེ་ཕྱི་མ་དེ་མི་ཚེ་ག་ལ་གང་འཚམ་ཞིག་ད་ཁོ་བརྗེད་འགྲོ་གི་རེད། ཁོ་ང་རང་ཚོས་ད་ཅིག་ཡོན་ཏན་རིགས་ད་ལྟ་ང་ཚོ་མང་པོ་ཅིག་ཤེས་པ་རགས་པའི་སྟེང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཤེས་པ་རགས་པ་དེ་ལུས་དང་འབྲེལ་བ་ཞེ་པོ་ཞིག་འདུག་ག་ཀླད་པ་དང་འབྲེལ་བ་ཞེ་པོ་ཞིག་འདུག་ག་ས་ཀླད་པ་བརྗེད་ཡོང་དུས་ཙང་ནས་ཀླད་པ་རགས་པ་དེ་ལ་བརྟེན་བསྡད་མཁན་གྱི་ཤེས་པའི་རིགས་མང་པོ་ཅིག་ཁོ་ད་འགྱུར་འགྲོ་གི་ཡོད་རེད་བ། ད་ག་ཚད་ཀྱི་ཤེས་པ་ཕྲ་མོའི་སྟེང་ནས་ཤེས་པ་ཕྲ་བའི་སྟེང་ནས་ཉམས་མྱོང་ཏོག་བསགས་ཐུབ་པ་བྱུང་བ་ཡིན་ན་ཤེས་པ་ཕྲ་བའི་རྒྱུན་འདི་ཚེ་རིང་ལ་ཚེ་རིང་འགྲོ་བསྡད་མཁན་ཆགས་པ་ཡིན་དུས་ཙང་ནས་ཁོ་ཀླད་པའི་རྫས་རགས་པ་ལ་བརྟེན་བསྡད་པ་ཞིག་མིན་དུས་ཏན་ཏན་ཁྱད་པར་ཡོད་ས་རེད། དཔེར་ན་ང་རང་ཚོ་འདི་བ་ཅིག་སྐྱེ་བ་སྔ་མ་དྲན་མཁན་འདི་འདྲའི་སྐྱེ་བ་སྔ་མ་དྲན་མཁན་ཁ་ཤས་ཆུང་ཆུང་སྒང་ལ་དྲན་བསྡད་མཁན། དེ་ནས་ཡང་ཡང་ཡང་ལོ་ཡར་སླེབས་ཡོང་དུས་ཙང་ནས་དྲན་ཡག་དེ་ཉམས་འགྲོ་གི་འདུག་ག་ཁོ། ཆུང་ཆུང་སྒང་ལ་ཡང་ཤེས་པ་སྔ་མའི་ཤེས་པ་ཕྲ་བའི་སྟེང་གི་རྒྱུན་རུ་ཁོ་ད་ལྟ་ཏོག་ཙམ་གསལ་པོ་ཡོད་བསྡད་པ་ཅིག་དེ་ནས་རགས་པ་གློ་བུར་བའི་ལུས་གསར་པ་ཅིག་དང་དེ་ལ་བརྟེན་པའི་རགས་པ་གློ་བུར་བའི་སེམས་གསར་པ་དེ་ལ་ཡང་ཤུགས་ཆེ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 ར་ཕྱིན་པའི་སྐབས་སུ་ལ་སྔོན་གྱི་ཤེས་པ་ཕྲ་བའི་སྟེང་ནས་མར་ཅིག་ག་སོགས་ལ་ཕ་གིའི་ནུས་པ་རུ་བྱས་བསྡད་པ་ཁོ་ཡང་ཏོག་ཙམ་མི་གསལ་བ་བྱས་བྱས་དེ་ཡིན་ས་རེད། ད་བསྐྱར་དུ་ཅིག་སྒོམ་བརྒྱབ་དེ་འདྲའི་ཐོག་ནས་རགས་པ་གློ་བུར་བ་དེ་ཏོག་ཤུགས་ཆུང་ཞིང་ཤེས་པ་ཕྲ་བའི་རིགས་དེ་ཏོག་གསལ་རུ་ཕྱིན་པ་ཡིན་ན་ད་སྔགས་ཀྱི་བདེ་སྟོང་གི་ཏིང་ངེ་འཛིན་གྱི་ཐོག་ནས་ཨེ་ནི་མངོན་ཤེས་གྲུབ་ཡག་ཟེར་འདི་ག་ལ་ཡོང་བསྡད་ཀྱི་འདུག་བ། ཁོ་རྣམ་གནས་ཡིད་ལ་བྱེད་པའི་མངོན་ཤེས་དང་འདྲ་གི་ཡོད་མ་རེད། ཁོ་ད་འདི་འདྲའི་ཡིན་པ་རེད། ད་འདི་འདྲ་ཡིན་དུས་གང་ལྟར། ཨོ་ཙི་ན་ངས་དུས་ཆ་འདི་རེད། གོམས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ནི་པཎ་ཆེན་དེ་ས་སྐྱ་པཎ་ཆེན་གྱིས་རིག་པ་ནང་པར་ཕྱིན་ཡང་བསླབས། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། སང་ཉིན་ཤི་མཁན་ཡིན་པ་ཡིན་ནི་ད་རེས་དཔེ་ཆ་བཏང་བ་རེད། བསམ་བློ་བཏང་བ་རེད། སློབ་སྦྱོང་བྱས་པ་རེད། ཚེ་འདི་ད་ལྟ་མགྱོགས་པོ་རྫོགས་འགྲོ་ཡ་ཡིན་དུས་ཕན་ཡ་ཡོད་མ་རེད་དེ་སྐྱེ་བ་ཕྱི་མ་ལ་ཡ་ཅིག་བཅོལ་བའི་ནོར་ཨེ་ནི་ཚུར་ལེན་པ་ནང་བཞིན་ཡོང་གི་རེད་དེ་གསུངས་འདུག་བ།